ཁོས་བཤད་རྒྱུར་མིག་དམར་དུ་འགྲོ་བ་མིའི་དཔལ་ཡོན་འཛུགས་སྐྲུན་བྱེད་རྒྱུ་ཡིན་ཟེར། In general, Mars is far better suited to ultimately scale up to be a self-sustaining civilization. སི་པེ་སི་ཨེག་སི་ནི་ཨ་རིའི་མི་སྒེར་གྱི་འཇིག་རྟེན་འཕུར་སྐྱོད་སྤྱི་གཉེར་ཁང་ཞིག་ཡིན་ལ། དེའི་སྤྱི་ཁྱབ་ལས་ཁུངས་ནི་ཨ་རིའི་ཅ་ལི་ཧྥི་ནི་ཡ་གླིང་གི་ཧོ་སང་གྲོང་ཁྱེར་ན་ཡོད། སྤྱི་གཉེར་ཁང་དེ་2002ལོར་གསར་དུ་བཙུགས་པ་དང་། ཐེ་སི་ལ་རླངས་འཁོར་སྤྱི་གཉེར་ཁང་གསར་གཏོད་པ་ཨེ་ལོན་ལུས་པུ་མ་སི་ཁི་ཡིས་གསར་གཏོད་བྱས་པ་དང་། དེའི་དམིགས་ཡུལ་ནི་མི་སྒེར་གྱི་མ་དངུལ་ལ་བརྟེན་ནས་གོང་ཁེ་བ་དང་བློས་འགེལ་ཆོག་པ། བསྐྱར་དུ་བེད་སྤྱོད་ཆོག་པའི་འཇིག་རྟེན་འཕུར་སྐྱོད་ལག་རྩལ་གསར་སྤེལ་བྱས་པ་མ་ཟད། མིའི་རིགས་ཀྱིས་བར་སྣང་འཚོལ་ཞིབ་ཀྱི་དམིགས་ཚད་དེ་བས་མཐོ་བའི་ཆུ་ཚད་ལ་སྐུལ་འདེད་གཏོང་རྒྱུ་དེ་རེད་ལ། གཤམ་དུ་ང་ཚོས་སི་པེ་སི་ཨེག་སི་ལོ་རྒྱུས་དང་དེའི་སྐོར་ལ་རྒྱུས་ལོན་བྱ་རྒྱུ་ཡིན། 2002ལོར་ཨེ་ལོན་ལུས་པུ་མ་སི་ཁི་ཡིས་སི་པེ་སི་ཨེག་སི་བཙུགས་པའི་ཐོག་མའི་སྐབས་དེར། མ་སི་ཁིའི་དམིགས་ཡུལ་ནི་བར་སྣང་འཕེན་གཏོང་གི་མ་རྩ་དམའ་རུ་བཏང་ནས། ཚོང་ལས་འཇིག་རྟེན་འཕུར་སྐྱོད་དེ་བས་ལག་བསྟར་བྱེད་ཆོག་པ་ཞིག་ཏུ་འགྱུར་བ་བྱ་རྒྱུ་དེ་རེད་ལ། སྐར་སྒྲའི་འཕུར་མདའ་འདི་ནི་སྔོན་དང་མི་འདྲ་བར་བསྐྱར་དུ་བཀོལ་སྤྱོད་བྱེད་ཆོག་པས། གསར་པ་བཟོ་མི་དགོས་པར་བསྐྱར་སྒྲིག་གིས་མ་ནས་འགྲོ་གྲོན་ཆུང་དུ་གཏོང་ཐུབ། མ་སི་ཁིས་དེ་ལྟར་མིའི་རིགས་ཀྱིས་མིག་དམར་ལ་འཚོལ་ཞིབ་བྱེད་པའི་དམིགས་ཚད་མངོན་འགྱུར་ཡོང་བར་བྱ་རྒྱུའི་རེ་བ་བྱེད་བཞིན་ཡོད། 2006ལོར་སི་པེ་སི་ཨེག་སི་མེ་ཤུགས་འཕུར་མདའ་དང་པོ་གླག་རྒོད་ཨང་དང་པོ་མཁའ་དབྱིངས་སུ་འཕེན་གཏོང་ལེགས་འགྲུབ་སོང་ལ། འདི་ནི་ཨ་རིའི་མི་སྒེར་གྱི་མ་རྩས་རྒྱབ་སྐྱོར་བྱས་པའི་གཤེར་གཟུགས་འབར་རྫས་མེ་ཤུགས་འཕུར་མདའ་ཐོག་མ་དེ་ཡང་རེད་ལ། དེ་ནི་ཨ་རིས་སྤྱི་ལོ་1970ལོ་ནས་བཟུང་ཐོག་མར་རང་བདག་གིས་ཇུས་འགོད་དང་བཟོ་སྐྲུན། འཕེན་གཏོང་བཅས་བྱེད་མཁན་ཡོད་པའི་མེ་ཤུགས་འཕུར་མདའ་ཡང་ཡིན་པ་རེད། 2008ལོར་སི་པེ་སི་ཨེག་སི་ཡིས་ནེ་སིའི་ཚོང་ལས་ཟོག་འདྲེན་ཞབས་ཞུའི་གན་རྒྱར་མིང་རྟགས་བཀོད་པ་རེད་ལ། འདི་ནི་ཨ་རིའི་ཐོག་མར་གན་རྒྱ་ཐོབ་པའི་མི་སྒེར་གྱི་ཁེ་ལས་སུ་གྱུར། གན་རྒྱ་འདིའི་དམིགས་ཡུལ་ནི་རྒྱལ་སྤྱིའི་བར་སྟོང་ས་ཚིགས་སུ་དངོས་ཟོག་དང་མི་སྣ་སྐྱེལ་འདྲེན་བྱེད་རྒྱུ་དེ་རེད་ལ། གསལ་པོར་བཤད་ན། འདིས་འཛམ་གླིང་ཁྱོན་ཡོངས་ཀྱི་མ་འོངས་པའི་ས་ཁྱོན་དང་ཐོན་ཁུངས་མི་འདང་བའི་གནད་དོན་ཐག་གཅོད་པའི་དམིགས་ཡུལ་དེ་ཡང་རེད་ཅེས་བཀོད་འདུག་གླག་རྒོད་ཨང་དགུ་པའི་མེ་ཤུགས་འཕུར་མདའ་སོང་བའི་2008ལོའི་རྗེས་སུ་སི་པེ་སི་ཨེག་སི་ཡིས་བློ་རྩེ་གཅིག་སྒྲིམ་གྱིས་གླག་རྒོད་ཨང་དགུ་པའི་མེ་ཤུགས་འཕུར་མདའ་ཞིབ་འཇུག་གསར་སྤེལ་བྱེད་འགོ་བརྩམས་ལ། འདི་ནི་བསྐྱར་དུ་བཀོལ་ཆོག་པའི་མེ་ཤུགས་འཕུར་མདའ་དེ་ཡིན་ལ། རྣམ་གྲངས་འདིའི་དམིགས་ཡུལ་ནི་འཇིག་རྟེན་འཕུར་སྐྱོད་སྔར་ལས་གོང་སླ་རུ་གཏོང་བ་དང་། ཚོང་ལས་འཇིག་རྟེན་འཕུར་སྐྱོད་སྔར་བས་ལག་བསྟར་བྱེད་ཐུབ་པ་བྱ་རྒྱུ་དེ་རེད། བརྒྱུད་རིམ་འདིའི་ཁྲོད་དུ་སི་པེ་སི་ཨེག་སི་ཡིས་གསར་གཏོད་ཆེན་པོ་འགའ་བྱས་ཡོད་པ་སྟེ། དཔེར་ན། སི་པེ་སི་ཨེག་སི་ཡིས་འཕུར་མདའ་སར་ལྷུང་ནས་སེར་བསྡུ་བའི་ལག་རྩལ་གསར་སྤེལ་བྱས་ལ། ལག་རྩལ་འདི་རིགས་ཀྱིས་མེ་ཤུགས་འཕུར་མདའ་སྐམ་སའི་སྟེང་དུ་འབབ་ཏུ་འཇུག་ཐུབ་པ་ལས། སྔོན་ཆད་དང་འདྲ་བར་མཚོ་ཐོག་ཏུ་འབབ་ཏུ་འཇུག་མི་དགོས། དེ་ལྟར་ན། ལག་རྩལ་འདིས་མེ་ཤུགས་འཕུར་མདའ་སེར་བསྡུ་བའི་མ་རྩ་ཇེ་དམའ་རུ་བཏང་བ་རེད། 2010ལོར་གླག་རྒོད་ཨང་དགུ་པ་ཐོག་མར་འཕེན་གཏོང་ལེགས་འགྲུབ་སོང་ཡོད་ལ། དེའི་རྗེས་ནས་སི་པེ་སི་ཨེག་སི་ཡིས་ནེ་སི་དང་མཉམ་འབྲེལ་བྱེད་འགོ་བརྩམས། རྒྱལ་སྤྱིའི་བར་སྟོང་ས་ཚིགས་ལ་དངོས་ཟོག་དང་མི་སྣ་སྐྱེལ་འདྲེན་དངོས་སུ་བྱེད་འགོ་བརྩམས་ཡོད། དེ་ལྟར་སྐར་སྒྲ་འཕུར་མདའ་དེ་ཚོ་རྒྱུན་ཆད་མེད་པར་རིམ་སྤར་དང་ལེགས་བཅོས་བྱས་པ་དང་འབྲེལ། ལྗིད་ཚད་ཆེ་བ་ཡང་འཁུར་ཐུབ་པའི་ནུས་པ་ཆེ་རུ་བཏང་བ་དང་། བེད་སྤྱོད་བསྐྱར་མ་བྱེད་ཆོག་པའི་རྣམ་གྲངས་མཐོ་རུ་བཏང་བ་རེད། 2015ལོར་སི་པེ་སི་ཨེག་སི་ཡིས་ལོ་རྒྱུས་རང་བཞིན་གྱི་མེ་ཤུགས་འཕུར་མདའ་སེར་བསྡུ་ཐེངས་དང་པོ་ལེགས་འགྲུབ་སོང་ནས་སྐམ་སའི་སྟེང་བབས་པ་དང་། སྐབས་དེར་དངོས་སུ་མེ་ཤུགས་འཕུར་མདའ་བསྐྱར་དུ་བཀོལ་སྤྱོད་བྱེད་ཐུབ་པ་ཡང་མངོན་འགྱུར་སོང་ཡོད། བར་སྣང་འཚོལ་ཞིབ་ཀྱི་མ་གནས་ཇེ་དམའ་རུ་བཏང་ནས། སི་པེ་སི་ཨེག་སི་ཡིས་ས་ལ་ལྷུང་བའི་ཚུར་བསྡུའི་ལག་རྩལ་རྒྱུན་ཆད་མེད་པར་འཐུས་སྒོ་ཚང་དུ་བཏང་ནས། མེ་ཤུགས་འཕུར་མདའ་ཚུར་བསྡུ་ཐེངས་མང་ལེགས་འགྲུབ་སོང་བའི་ཟིན་ཐོ་མངོན་འགྱུར་སོང་བ་དང་ཆབས་ཅིག་འཕེན་གཏོང་ཐེངས་གྲངས་མང་རྒྱུན་ཆད་མེད་པར་མཐོ་རུ་བཏང་ཡོད། ཤིང་ནགས་པས་རྩོམ་སྒྲིག་གིས་སྒྲོག་འདོན་ཞུས་པ་ཡིན་ལ། ལོ་རྒྱུས་འདི་ཐེངས་རྗེས་མའི་ལེ་ཚན་ནང་དངོས་སུ་མཇུག་སྒྲིལ་ཐུབ། 抖音。